དེ་ན་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་དང་པོ་གང་རེད་ཟེར་ན་མར་ཤེས་པ་ཟེར་གོ་ནི་དེ་རང་གི་ཨ་མ་ཨ་མ་ཡིན་པར་ཤེས་པ། མར་ཤེས་པའི་བསམ་བློ་དེ་ཆི་ཟིག་བྱེད་དགོས་ཟེར། འཁོར་བ་ལ་ཐོག་མ་མེད་གི། ད་གཙོ་བོ་བསམ་བློ་དེ་མ་སྐྱེས་ན་སེམས་ཅན་ཐམས་ཅད་མ་ཡིན་པ་དེ་གཏན་ནས་ཤེས་ས་མི་འགྱོ། ད་འདི་ཁོའི་མ་ཡིན་ཟེར། འདི་ཁོའི་མ་ཡིན་ཟེར་གོ་ནི་སེམས་ཅན་ཡོད་དོ་ཅོག་ཁོའི་ཨ་མ་ཡིན་ནི་ཆི་ཟིག་གིས་ཤེས་གི་ཟེར། འཁོར་བ་ལ་ཐོག་མ་མེད་གི། འཁོར་བ་ལ་ཐོག་མ་མེད་པའི་རྒྱུ་མཚན་གྱིས་རང་གི་སྐྱེ་བ་ལའང་ཐོག་མ་མེད་གི། དེའི་རྒྱུ་མཚན་གྱིས་སྐྱེ་བ་དང་ཤི་བ་རྒྱུན་མི་འཆད་པ་ཟོ་ཆུན་གྱི་འཁོར་ལོ་འཁོར་བ་བཞིན་དུ་འཁོར་བའི་དེ་འཁོར་བ་འདི་ན་ལུས་འདི་མ་བླངས་བྱ་བ་དང་། ད་འདིའི་སེམས་ཅན་འདིས་མ་མ་བྱས་བྱ་བ་དེ་རྩ་བ་ཉིད་ནས་མེད་གི། དེའི་རྒྱུ་མཚན་གྱིས་རང་གི་མ། དེའི་མ་ལ་སོགས་པ་དེའི་མའི་གཉེན་དུ་མ་གྱུར་རང་རྩ་བ་ཉིད་ནས་མེད་གི། དེའི་རྒྱུ་མཚན་གྱིས་འུ་ཚོའི་སའི་ངོ་བཞི་ར་དེ་སོགས་ཀྱི་ནང་དེ་མོ་གསུངས་པ་འདི་རེད། སྔོན་ཡུན་རིང་པོ་འདས་པ་ནས་གང་དུ་ཁྱེད་མ་སྐྱེས་པ་དང་མ་སོང་བ་དང་མ་ཤི་བའི་ས་ཕྱོགས་དེ་ནི་ངས་མཐོང་བར་དཀའོ། སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་ད་འཇིག་རྟེན་གྱི་ཁམས་འདི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གང་ཡིན་ན་ར་ཁྱོད་མ་སྐྱེས་ས་ཟེར་ར། ཁྱོད་མ་སོང་ས་ཟེར་ར། ཁྱོད་མ་ཤི་ས་གི་ས་ཆ་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཐུགས་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས་གཟིགས་ན་ར་སྤྱིར་ན་མེད་གི། དེའི་རྒྱུ་མཚན་གྱིས་ཡུན་རིང་པོ་འདས་པ་ནས་སེམས་ཅན་གང་ཁྱེད་ཀྱི་ཕའམ་མའམ་ཕུ་ནུའམ་སྲིང་མོའམ། སློབ་དཔོན་ནམ་མཁན་པོའམ་བླ་མའམ་བླ་མའི་གནས་ལྟ་བུར་མ་གྱུར་པ་དེ་ནི་ངས་མཐོང་བར་དཀའོ་གསུངས་པ་ནི། ད་འདིའི་སྟེང་ནས་ད་སེམས་ཅན་ཐམས་ཅད་མ་ཡིན་པའི་ངེས་ཤེས་དེ་རྙེད་དགོས་ནི། འོ་ད་འཇིག་རྟེན་གྱི་ཁམས་ཁྱོའི་ཕ་མ་ཡིན་ནི་ཟེར། ཁྱོའི་མ་མ་བྱས་ནི་ཟེར། ཕུ་ནུ་མིང་སྲིང་མ་བྱས་པ་ཟེར། འོ་ད་རང་གི་སློབ་དཔོན་མ་བྱས་པ་ཡང་རྩ་བ་ཉིད་ནས་མེད་གི། དེ་ཟེར་ན་ད་སྐབས་ལ་ལ་གི་ཡང་རིག་པ་དྭངས་མོ་ཡིན་གྱི་ཟེར། དེ་ནི་ངའི་དགྲ་མ་སྐྱེ་ར་ཟེར་མེད་ག་ད། དེའི་རྒྱུ་མཚན་གྱིས་ད་སེམས་ཅན་ཐམས་ཅད་ད་སྡང་སེམས་སྐྱེས་ན་འགྲིག་ག། ཐམས་ཅད་པོ་ཁོའི་དགྲ་ཡིན་ཟེར་དེ་ཟེར་གོ། ད་དེ་ལྟ་བུའི་བསམ་བློ་དེ་ཀྱང་རང་ཉིད་ལ་ཡང་ཕན་མི་ཐོགས། གཞན་ལ་དགྲ་མ་གྱུར་བ་ཡང་ཡོད་མ་མྱོང་ཟེར། དེ་ངོ་མ་རེད། ཡིན་ན་ར་ད་དགྲ་ཡིན་པ་ཙམ་གྱིས་བསམ་བློ་ཟིག་བཟུང་ནི་གི་སེམས་ཅན་གང་ཡང་ཕན་མི་ཐོགས་གི། རང་གཞན་གཉིས་ཀ་ལ་ཕན་པའི་རྩ་བ་ཉིད་ནས་མེད་ག། མ་མ་གྱུར་བ་མེད་ནོ། ཕ་མ་དང་གཉེན་ཉེ་དུ་གང་ཡང་མ་བྱས་པ་མེད་གི་ར། དེའི་ནང་ནས་ར་མ་ཡིན་པའི་བསམ་བློ་དེ་བཟུང་ན་མ་འདི་ཧ་ཅང་གི་གཉན་མོ་ཡིན་ནོ། འོ་ད་རང་རེ་ཚང་མ་ལ་ངོ་མ་གི་མྱི་ཟིག་ག་ཙིག་གི་འདང་རྒྱག་བྱས་ནས་ཟེར་ན་ཨ་མ་མི་དགའ་ནི་ཟིག་ད་འཇིག་རྟེན་ཁམས་མ་ཁྱེར་ན་ཡོད་རྒྱུ་མ་རེད། གལ་ཏེ་ཡོད་ན་མྱི་ངོ་མ་ཟིག་ཡིན་རྒྱུ་མ་རེད། མི་ལ་བལྟས་ན་ད་རུང་གཅན་གཟན་དུད་འགྲོ། ད་འབུ་སྲིན་ཕྲ་མོ་ཟེར་ན་ར་རང་གི་ཕ་མ་མ་བུའི་བརྩེ་སེམས་ར་བརྩེ་དུང་དེ་འུ་ཚོའི་སྨྲ་བསམ་བརྗོད་འདས་ཟེར་ར། ད་འུ་ཚོའི་ད་སྐབས་འདི་བརྙན་འཕྲིན་ར་དྲ་ཚིགས་ར་དེ་སོགས་གི་ནང་ནས་བལྟས་ར་ད་ཕ་མ་ར་བུ་ཕྲུག་གི་བརྩེ་བ་དེ་གཅན་གཟན་དུད་འགྲོ་སོགས་ཀྱི་ནང་ཅི་མི་ཟེར། དེའི་རྒྱུ་མཚན་གྱིས་ད་འདི་ནས་གཙོ་བོ་ད་འཁོར་བ་ལ་ཐོག་མ་མེད་ནོ། མ་སྐྱེས་པ་དང་མ་ཤི་བ་དང་མ་སོང་བའི་གནས་མེད་ནོ། དེའི་རྒྱུ་མཚན་གྱིས་སེམས་ཅན་མ་མ་གྱུར་པ་དེ་མེད་གི་བསམ་གྱི་བསམ་པ་དེ་དགོས་གི་གསུངས་གོ། དེའི་རྒྱུ་མཚན་གྱིས་དེ་ལྟར་སྔར་མ་བྱས་པ་མ་ཟད་མ་འོངས་པ་ན་ཡང་མ་བྱེད་རྒྱུ་རེད། རང་གི་ཨ་མ་བྱེད་རྒྱུ་རེད། དེའི་རྒྱུ་མཚན་གྱིས་ད་འོ་ད་སེམས་ཅན་འདི་དག་ཐམས་ཅད་པོ་ད་མ་མ་ཡིན་པ་ཟིག་ད་རྩ་བ་ཉིད་ནས་མ་ཡོད་ཟིག་བསམ་གྱི་བསམ་པ་དེ་བཟུང་དུས་འོ་ད་དེ་མར་ཤེས་པ་ཟེར་གོ་ནི་དེ། དེས་ན་ལ་ལ་གི་འུ་ཚོའི་བོད་ཀྱི་ཆོས་ལུགས་འདི་ཕོ་མོ་འདྲ་མཉམ་མ་རེད། ཕོ་མོ་འདྲ་མཉམ་མིན་ན་བུད་མེད་ལ་མཐོང་ཆུང་བྱེད་པའི་ཆོས་ལུགས་ཟིག་རེད། ཡིན་ནོ་ཆི་ཟིག་རེད་ཟེར་ཏེ་མགོན་ཁང་ན་འགྱོ་མི་ཆོག་གི། ད་གཅིག་ད་གང་རེད་ཟེར་ཏེ་བསང་ལྷུང་མི་ཆོག་གི། ད་བསང་མགོན་ཁང་ན་ཟིག་སོང་ནི་གི་ཕོ་མོ་འདྲ་མཉམ་གི་ཅང་དབང་ཆ་ཨེ་ལོན་གོ་ནི་དེ་ངག་བཞག་ན་ཆོག་གི་ར། དེ་གི་དེ་གཙོ་བོ་མ་ར། མ་མ་གྱུར་པའི་སེམས་ཅན་ཟིག་མེད་གི་གསུངས་ཡི་ད་དེ་མ་ནམ་མཁའ་དང་མཉམ་པ་ཟེར་གོ་ནོ་མ་གཏོགས་ཕ་ནམ་མཁའ་དང་མཉམ་པ་ཟེར་གི་མེད་ཀ། འདིའི་སྟེང་ནས་ར་འུ་ཚོའི་ཆོས་ལུགས་འདི་མ་གཙོ་བོ་བྱེད་པའི་ཆོས་ལུགས་ཟེར་ནོ་དེ་ཤེས་ནི་རེད་ད། དེ་ཙམ་ཟིག་ར་མ་ཤེས་ན་ད་མ་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་ཐམས་ཅད་ཟེར་གོ་ནོ་འདི་ཁུར་བོའི་སྟེང་ནས་བལྟས་ན་ཧ་ལས་པ་གི་ད་མ་རྒྱུད་གཙོ་བོ་བྱེད་པའི་ཆོས་ལུགས་ཟིག་རེད་ཟེར་ན་ཆོག་ནོ། དེའི་མི་ཚད་གི་འུ་ཚོའི་གསང་བ་སྔགས་ར་དེ་ཚོའི་ནང་ད་བུད་མེད་ལ་ནི་སྨོད་མི་བྱ་ཟེར་རྒྱུ་ཟིག། བུད་མེད་ལ་སྨོད་ན་སྡོམ་པ་ཡིན་ནི་རེད། དམ་ཚིག་ཡིན་ནི་རེད། བུད་མེད་ལ་གཏན་ནས་བརྙས་བཅོས་བྱེད་མི་ཆོག། དབང་ཐོབ་སོང་ནི་ཟེར་ན་བུད་མེད་ལ་བརྙས་བཅོས་བྱས་ན་ད་མཐོང་ཆུང་བྱས་ན་མི་ཆོག་དེ་མི་གསུངས་ནི། དེའི་རྒྱུ་མཚན་གྱིས་དེ་ད་འདི་ནས་བཤད་ན་མང་བོ་བཤད་ན་འགོར་འགྱོ་གི་མ་གཏོགས་སྤྱིར་ན་ཅིག་བསང་ཕུད་ཆོག་མི་ཆོག་ར་ད་འདི་ཁེ་རེ་ཕོ་མོ་འདྲ་མཉམ་གྱི་བསམ་བློ་ཟིག་གི་སྟེང་ནས་བྱུང་ནི་ཟིག་མ་རེད། སྤྱིར་ན་འུ་ཚོས་བསང་ཕུད་གོ་ནོ་དེ་ཡུལ་ལྷ་གཞི་བདག་ལ་དྲག་པོའི་ལས་ལ་བསྐུལ་གོ་ནོ་དེ་རེད། ད་ཁོ་ཚོང་བ་འགྱོ་དགོས་གི། ཁོ་དམག་ག་འགྱོ་དགོས་གི། ཇག་ག་འགྱོ་དགོས་གི། དེ་སྡོང་གྲོགས་བྱས། དམག་ག་འགྱོ་ནོ་ར་ཇག་ག་འགྱོ་ནོ་སྐྱེས་པ་ཡིན་ནི། སྐྱེས་པ་ཡིན་ནོ་མ་གཏོགས་བུད་མེད་ཡིན་ནི་མ་རེད། དེའི་རྒྱུ་མཚན་གྱིས་འདི་ཇག་ལས་དང་ཚོང་ལས་ལ་སོགས་པའི་བྱ་བ་དེ་སྐྱེས་པའི་ལས་ཡིན་ནི། བསང་ཕུད་རྒྱུ་བོ་དེ་ཡུལ་ལྷ་གཞི་བདག་ལ་གཙོ་བོ་སྐྱེས་པ་གི་ཕུལ་ནི་དེ་ལྟ་བུ་ཟིག་རེད་མ་གཏོགས་ད་གཞན་པ་ཐོབ་ཐང་མ་བྱིན་པ་དེ་ལྟ་བུ་ཟིག་མ་རེད། གང་ཡིན་ན་ར་ཁེར་གི་འདི་རྒྱུ་མཚན་ཟིག་ཡོད་ནི་རེད། ཕོ་བཅོལ་ཁང་གི་ནང་བུད་མེད་འགྱོ་མི་ཆོག་ག། དེ་མོ་བཅོལ་ཁང་གི་ནང་སྐྱེས་པ་འགྱོ་མི་ཆོག་ག། དེ་ན་དེ་འདྲ་མཉམ་མ་རེད་ཟེར་ན་ཆོག་ག། དེ་ཡི་ད་དེ་འདྲ་མཉམ་བྱ་ས་མི་འགྱོ་གི། དེ་རེད། དེ་ཁེར་གི་རྒྱུ་མཚན་དང་གནས་ལུགས་ཀྱི་སྒོ་ནས་ཐག་བཅད་པ་ཟིག་རེད་ཟེར་དགོས་ནི། དེ་ད་གང་ལྟར་ན་ད་ཉག་ག་ཉོག་ག་བཤད་ན་འགོར་འགྱོ་གི། གང་ལྟར་ན་ད་ཐོག་མར་མར་ཤེས་པ་ཟེར་དགོས་ནི་དེ། ད་སེམས་ཅན་ཐམས་ཅད་ཨ་མ་ཡིན་ནོ་གི་མིན་ན་དེ་བསམ་ནི་ཙམ་པོ་གི་ཆོག་ནི་མ་རེད། ད་རྒྱུ་མཚན་གང་དགོས་ནི་མར་ཤེས་པ་དྲིན་དྲན་པ་ཟེར། འོ་དེ་ན་མ་ཞེས་ཡོད་གི། མ་འདི་དྲིན་མོ་ཆེ་ཨེ་རེད་ཟེར་ན། ད་མ་དྲིན་མོ་ཆེ་ཡིན་ནོ་ད་རང་ཅག་ཚང་མ་མང་བོ་བཤད་མི་དགོས་གི། ཟླ་དགུ་ཞག་བཅུ་ལ་ལུས་ལ་ཁུར་ནོའི་བསམ་བློ་ཁུར་བ་འདང་བརྒྱབ་ན་ད་ངོ་མ་གི་ཨུ་སུ་ཅིག་ཤས་མི་བཟོད་པ་ལྟ་བུ་སྡུག་བསྔལ། འོ་ད་བསམ་གྱིས་མི་ཁྱབ་པ་མང་བོ་ཡོད་གི། དེའི་རྒྱུ་མཚན་གྱིས་སེམས་ཅན་ཐམས་ཅད་མར་བསྒོམས་པའི་འོག་ཏུ་ཐོག་མར་ཚེ་འདིའི་མ་ལ་བསྒོམས་ན་ད་དེ་སྐྱེ་མྱུར་གི་ཟེར། ད་དེ་བཀའ་གདམས་པའི་བླ་མ་བོ་ཏོ་བ་ཚང་གིས་ཆི་གསུངས་ཡོད་གི་ཟེར་ན། ཐོག་མར་རང་གི་ཚེ་འདིའི་ཨ་མ་འདི་སྒོམ་རྒྱུ་ཡིན་ན། འོ་ད་ངའི་ཨ་མ་འདི་ད་ང་དྲིན་ཅན་ཨེ་ཡིན་ལྟ་བུ་བསམ་ནས་སྒོམ་རྒྱུ་ཡིན་ན་ད་སྒོམ་རྒྱུ་སླ་གི། དེའི་རྒྱུ་མཚན་གྱིས་ཨུ་སུ་རྒྱུན་གྱི་ཁ་འདོན་རེ་དགོས་ན་དགེ་བ་རེ་སྒྲུབ་དགོས་ན་རང་གི་ཨ་མ་དེ་སྔུན་ན་གསལ་བོ་ཤར་དགོས་གི་ཟེར། ད་ངོ་མ་གི་ཁྱེད་ཆོས་འདི་ཅིག་སྒོམ་རྒྱག་ཟེར་གོ་ནོ་དེ་ཁེ་རེ་ཡིན་ད་མིན་གི་དྲང་མོ་ཡི་ད་དེ་མ་འགོ་བ་དྲང་མོ་ཡི་གཉིད་སོང་ནི་དོན་དག་མ་རེད་ད། འོ་ད་དེ་སྒོམ་པ་དང་གོམས་པ་གཉིས་དོན་གཅིག་གོ་གསུངས་པ། བྱང་ཆུབ་ལམ་རིམ་ཆེན་མོ་གི་ནང་སྒོམ་ཟེར་གོ་ནོ་ར་གོམས། ག་ན་རོ་གོ་མ་ས་བཞག་གོམས་ཟེར་གོ་ནོ་གཉིས་ཀ་དོན་དག་གཅིག་རེད། ཡིད་ལ་ཡང་དང་ཡང་དུ་འདྲིས་པར་བྱེད་པའི་དོན་དག་རེད་གསུངས་གོ་ནོ། དེའི་རྒྱུ་མཚན་གྱིས་རང་གི་ཨ་མ་ར་སྒོམ་རྒྱུ་ཡོད་ནི་རེད། ད་འདང་བརྒྱབ་ན་རང་གི་ཨ་མ་ས་གི་གསལ་བོ་རེད་ཡ། ད་འཇིག་རྟེན་འདིའི་འཁོར་བ་འདིའི་ཆེད་དུ་རང་གི་ཨ་མས་སྡུག་སྡུག་ངམ་ངམ་སྣ་ཚོགས་བྱ་བ་སྒྲུབ་གི་ཡོད་ནོ། འོ་ད་ནངས་སྔ་ལངས་ཡི་དགོང་ཕྱི་ཉལ་ཡི་རང་རང་གི་མ་རྒན་མ་འདང་བརྒྱབ་ན་མི་ཤེས་རྒྱུ་ཡོད་ནི་མ། ང་རྒྱལ་སྤྱིའི་ཨ་མའི་དུས་ཆེན་ཟིག་གི་སྟེང་རྩོམ་ཟིག་བྲིས་ནས། ད་ངོ་མ་གི་དེ་བསམ་ནས། ང་གྲྭ་བ་ཟེར་ཡ། ད་ཅིག་གྲྭ་བ་ཟིག་གི་ཨུ་ཚོའི་བོད་འདི་རང་གི་གྲྭ་བ་འདི་བརྩི་བཀུར་བྱེད་པའི་དེ་མོ་ཟེར་ནི། ད་ལོ་གཅིག་གི་ནང་ཡ་མཚན་ན་ཐེངས་གཅིག་དང་གཉིས་ཨ་མ་བུད་ས་འགྱོ་ཨེ་ཐུབ་ར། ད་ཅིག་ཡ་མཚན་གི་བྱ་བ་ཆེ་ཟིག་སྒྲུབ་གོ་ཁ་ཡི་ཁོམ་གི་མེད་ཁ་ཡི་ཡ་མཚན་ནི་དེ་ཡི་དོན་ནི། ད་གི་ད་ཐེངས་གཅིག་གཉིས་ཟིག་ལ་སོང་ན་ར་ཨ་མ་ཚགས་ལ་བསྟན་ནི་ཟིག་མ་གཏོགས་མེད་གི། ད་གྲྭ་བ་ཡིན་ཡིན་པོ་ཡི་སོང་ཡི་ཅིག་འདུག་ས་ཟིག་ནས་བསྡད་དེ་སྐྱིད་སྒྲུབ་དཀོར་ནག་ཟིག་རྒྱག་ཡི་བསྡད་དེ། ད་ཨ་མས་ཅང་ཅ་ལུག་གི་ཟ་མ་གང་ཞིམ་པོ་ཞིག་ནས་ཁྱོད་དཀའ་ཡོད་ཁྱོད་ཅིག་ཟིག་ཡི་བསྡད་དེ་ཡིན་ན་ཡིན་ཡིན་པོ་ཡི་ངོ་ལྷོད་དེ་བསྡད་དོན་ནི་རེད་ད། འོ་ད་དེ་ཡི་འདང་རྒྱབ་རྒྱུ་ན་དོན་གྱིས་ངོ་མ་གི་སུས་རང་གི་ཚེ་འདིའི་མ་དེ་མ་མཐའ་ཉི་མ་གཅིག་ར་ཞབས་ཕྱི་གཙང་མ་ཟིག་སྒྲུབ་མ་ཐུབ་ནས་དེ་མོ་ཟེར་ན་རང་གི་ཨ་མ་འདི་ཡི་ད་དེ་འདང་རྒྱབ་ཡི། ཁོ་ཨ་མ་འདི་ཁོའི་ཚེ་སྲོག་འདི་ཨ་མས་སྩོལ་ནི་རེད། འོ་ད་ཡིན་ན་ར་ཁོའི་མི་ཚེ་འདི་ཨ་མ་ལ་ཞབས་ཕྱི་གཙང་མ་ཟིག་ར་སྒྲུབ་མ་ཐུབ་ཟིག་ཨ་མ་འདི་དཀའ་ཚེགས་ཅན་ཟིག་ཨེ་རེད་ཟེར་ན། ད་ཞིང་བ་ཟིག་མཚོན་རྒྱུ་ཡིན་ན་ད་མི་ཚེ་གང་བོ་ཞིང་ཁ་ནས་ཆི་མོའི་དཀའ་ལས་རིག་གི་ཡོད་གི། འོ་ད་རང་གི་ཟས་ཞིམ་པོ་ཟོས་ན་ཟ་མི་དགའ། གོས་ཡག་པ་ཟིག་ཡོད་ན་གོན་མི་དགའ། ཡོད་དོ་ཅོག་ད་བུ་ཕྲུག་གི་ཆེད་དུ་ད་རང་གི་འདི་གོམ་པ་གཞན་གྱི་གོམ་པ་གི་ཡག་ནས་བུ་ཕྲུག་རང་གི་བུ་ཕྲུག་གི་ཡག་ནས་ཟེར་གྱི་ཟིན། ཁྱོས་རང་གི་བུ་ཕྲུག་དེ་ཇི་ཙམ་ངན་ན་ཇི་ཙམ་བཙོག་ན་ར་ཕ་མའི་སེམས་ཁོང་བ་ད་ལྷའི་བུ་ལྟ་བུ་ཡ་མཚན་ཡིད་དུ་འོང་བ་མཛེས་ཤིང་ལྟ་ན་སྡུག་གི་མཛེས་སྡུག་གི་གོང་བུ་ཟིག་འདྲ་འདྲ་དེ་མོ་ཟིག་སྒོམ་མི་ད་དོ་ན་ཧ་ཅང་གི་མ་དྲིན་མོ་ཆེ་འདི་སོ་ཡ་མཚན་ད། ད་ཟས་ཞིམ་པོ་ཟིག་ཡོད་ན་རང་གིས་བྱིན་གི་ཡོད། གོས་དྲོན་པོ་ཟིག་གོན་ན་རང་གིས་གོན་གི་ཡོད། དེའི་རྒྱུ་མཚན་གྱིས་མདུན་དུ་ཨ་མ་ཟིག་ག་གསལ་བོ་ཟིག་སྒོམ་མི་ད་དེ་འཁོར་བ་ཐོག་མ་མེད་པ་ནས་འདི་བདག་གི་མ་བགྲང་ལས་འདས་པ་ཟིག་བྱས་པ་རེད། ད་ཐེངས་ཁེར་བོ་མ་རེད། སྐྱེ་བ་ཐོག་མ་མེད་པ་ནས་འདི་མ་དྲིན་མོ་ཆེ་འདི་ཁོ་ལ་བྱམས་ཀྱིས་སྐྱོང་བ་ཡིན་བསམ་མི་ད་དེ་དེ་ཡི་འདང་རྒྱབ། ད་གི་ད། གནོད་པ་ཐམས་ཅད་ལས་ཁོ་སྐྱབས་ནི་ཡིན། ཕན་བདེ་ཐམས་ཅད་པོ་ཁོ་འདིས་སྒྲུབ་ནི་ཡིན། ཁྱད་པར་དུ་ཚེ་འདི་ཡ་དང་བོ་མངལ་དུ་ཡུན་རིང་བོ་བཟུང་། འོ་ད་ཟླ་དགུ་ཞག་བཅུ་ལ་ཨ་མའི་མངལ་དུ་བཟུང་། བརྩེ་བའི་དེའང་འོ་ད་བརྩེ་བའི་སྡུག་བསྔལ་ཡང་བསམ་གྱིས་མི་ཁྱབ་པ་ད་མང་བོ་མྱོང་། ད་གི་ད་སྤུ་སེར་ཟིང་ངེ་བ་ཟིག་འོ་ད་ཁ་གྲག་མི་ཤེས་ནས་འགྱོ་མི་ཤེས་ནས། འོ་ད་ཅི་ཡང་མི་ཤེས་ནས་ཤ་རྡོག་ཟིག་འདྲ་ཟིག་ད་དབུགས་ཟིག་ལྷེམ་ལྷེམ་ཡེད་གོ་ནོ་མ་གཏོགས་ཅི་ཡང་མི་ཤེས་པ་ཟིག་ད། འོ་ད་སོར་གྱིས་ཁ་ལ་བཟུང་ཡི་ད་དེ་ད་ཡ་མཚན་གི་ཡིད་བཞིན་གི་ནོར་བུ་ཟིག་རྙེད་སོང་ཁ་ཡི་ད་དེ་སྤུ་སེར་ཟིང་བ་ཟིག་ཤའི་དྲོད་ད་སྐྱུར། འོ་ད་དེ་ཡི་གོ་ཁ་ཤའི་དྲོད་ད་སྐྱུར། སོར་མོ་གྱིས་ཁ་ལ་ཡང་དེ་གི་ནུ་ཞོ་ནི་ནོ་བུ་ཁས་སྙོད། འོ་ད་དེ་སྣབས་ལུད་ཁས་བྱས་མི་གཙང་བ་ལག་པས་བྱས་ཡི་ད་དེ་ཕ་མ་གིས་སྐྱོང་གི་ཡོད་ཀ་རང་གིས་འདང་རྒྱོབ་ར། ངུ་སོ་རྩ་བ་ཉིད་ནས་དེ་མོ་བ་ནི་ཟིག་མིན། ད་ཆུང་དུས་ནས་དགོན་པའི་ནང་བསྡད་ནི་ད་ཞ་ཡི་སོ་ག་ཅིག་གཅིན་སྐྱག་འདྲ་ནི་དེ་མོ་རིག་ན་ཧ་ལས་པ་བཙོག་ནི་དེ་མོ་རེད། ད་རང་གི་ཕ་མ་སོ་འདང་བརྒྱབ་ན་ལྷག་པར་གི་མ་དྲིན་མོ་ཆེ་སོ་འདང་བརྒྱབ་ན་ད་ཅིག་མི་གཙང་བ་ཟིག་ར་ཅིག་གཅིན་སྐྱག་ཟིག་ཞ་ཡི་ཟིག་གིས་རང་གིས་བཏང་བཞག་ན་དེ་ཅིག་དགའ་སྣང་ཟིག་འདྲ་ཟིག་ཆེ་རེ་སོང་བའི་བཞག་གི་འཇོག་གི་ནོ་མ་གཏོགས་དེ་བཙོག་སྣང་ཙམ་ཟིག་ར་སྐྱེ་གི་མེད་ནོ། འོ་ད་གཙང་བཙོག་གི་དབྱེ་བ་མ་ཁུར་ནི་མ་རེད། རང་གི་བུ་ཕྲུག་འདི་ཚོ་ཧ་ལས་པ་གི་བརྩེ་བ་ཡོད་སོང་ནི་དོན་དག་རེད། དེས་ན་ཨུ་ཆོས་དེ་རིང་འདི་ནས་བཤད་གི་ཡོད་ནོ་འདི་ཆི་ཟིག་ག་བཤད་གི་ཡོད་ནི་རེད་ཟེར་ན། དེ་ཡིན་ན་རང་གི་ཕ་མ་ལ་སྲི་ཞུ་སྒྲུབ་དགོས་ནོ། ཨུ་ཆོས་དེ་རིང་སློབ་གྲྭ་གི་ནང་ནས་འདི་ནང་ནས་སློབ་མ་ཟིག་འགྱོ་རྒྱུ་ཟིག་ཡིན་ད་དེ་སོང་བའི་བྲོས་འགྱོ་ཁ་ཡིན་ད་ཕ་མ་གཉིས་ཀ་ཕྱིར་ར་ཡོང་ཡོད་ཅིང་དགེ་རྒན་རེ་རེ་གི་མདུན་ནས་མགོ་ཐང་ང་བརྒྱབ་བས་ད་མ་རྒན་མ་གི་སློབ་གྲྭ་འདིའི་ནང་ནས་འདུག་མ་ཐུབ་ན་མོ་ཚེ་ཐོག་འདི་ནས་མི་འདུག་ཟེར་རྒྱུ་གི་དེ་མོ་དབང་བོ་ཤོར་རེ་འགྱོ་གི། འདང་རྒྱོབ་ར། ངས་དེ་ཟེར་ནི་ཡིན་ད། ཁྱོད་རྡོ་ཟིག་མིན་ན་ཁྱོད་འདང་རྒྱོབ་ར། སུ་ཟིག་གི་ཆེད་དུ་ཁྱོད་རང་གི་ཆེད་དུ་ཕ་མ་སོ་འདི་ཡི་ད་དེ་སེམས་ཁུར་ཡེད་གོ་ནི་རེད། དེས་ན་དེ་རིང་ཨུ་ཆོས་འདི་ནས་མར་ཤེས་པ་དྲིན་དྲན་པ་ཟེར་གོ་ནི་དྲིན་དྲན་པའི་སྟེང་ནས། དྲིན་ལན་ཟིག་གཟོ་དགོས་ན་ཡོན་ཏན་སྦྱོང་། མི་གཞི་ཡག་པ་གྱིས། ཕྱིར་ར་སོང་བའི་ཕ་མའི་རེ་བ་སྟོང་ཟད་དུ་མ་གཏོང་ར། ད་ངོ་མ་གི་དེར་རང་ཉིད་སུན་གཙེར་སློང་བ་ཇི་བཞིན་དུ་མ་བྱན་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་བ་རེད། འོ་ད་དེ་མ་གཏོགས་རྨ་ཆུ་འགྲོ་བ་ཀུན་ཀྱང་དེ་འདྲ་ཟེར། ད་དེ་ཆུའི་ཚར་བརྒྱ་ཕྲག་མང་བོ་བཏོན་ན་ཨ་མའི་སྟེང་ང་མྱིག་གདངས་ཡིན། ཨ་ཕའི་སྟེང་ང་ཁུ་ཚུར་བཅངས་ཡི་རྒྱུག་གི་འདུག་ནི་ཟིག་ཡིན་དུས་ད་ཁེ་རེ་ཨ་ཆུ་ཆུ་ཆུ་སུ་འགྲོ་གི་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་ད་འོ་ད་ཕ་མ་ཟེར་ན་མི་གཙང་བ་ལག་པས་བྱས་ཏེ་སྐྱོ་ངལ་མེད་པར་བྱུང་བ། ད་བཀྲེས་སྐོམ་བཟའ་བཏུང་ལ་སོགས་པ་གང་གི་སྐབས་སུ་ཡིན་ན་ར་ད་ཆགས་པའི་དུས་སུ་གོས། ཕོངས་པའི་དུས་སུ་ནོར་རང་གི་སྤྱན་མི་བྲལ་བ་རྣམས་བཞིན། ད་རྒྱུ་ཙི་གེ་ཟིག་ཡོད་ན་ཡོད་དོ་ཅོག་ད་ཕ་མ་བུ་ཕྲུག་གི་ཆེད་དུ་བསྔོ་གི་ཡོད་ག། ལྷག་པར་གི་ཨ་ཆུའི་མི་རིགས་འདི་ད་རུང་ཙི་གེ་ཟིག་དྲག་ནས་དེ་ནས། རྒྱ་མི་རིགས་སུ་ཡིན་གྱི་ན་ཁེ་རེ་གཞན་པ་ངན་པ་བཤད་ནི་མིན། ཁིར་སུའི་གོམས་སྲོལ་དེ་ནས་ཟེར་ར། ད་འདི་ལོ་ལོན་ཡ་ར་ལོ་ཙི་གེ་ཟིག་ལོན་ནས་ཡོང་རྒྱུ་ཕ་མ་སོགས་གཉོར་སྐྱོང་རྩ་བ་ཉིད་ནས་མེད་ར། དེའི་རྒྱུ་འབྱོར་ལོངས་སྤྱོད་དུ་ཡོད་དོ་ཅོག་རང་ཉིད་ལ་དབང་ནོ། ད་ལྟ་སྤྱིར་ན་ཁིར་གི་མི་རིགས་ཀྱི་གོམས་སྲོལ་ཡིན་ནོ་དེ་ནམ་ཡིན་ན་དེའི་རྒྱུ་ལོངས་སྤྱོད་དང་འདང་རྒྱབ་དོ་མ་གཏོགས་ཕ་མ་གཉོར་སྐྱོང་ཆི་ཟིག་དགོས་ནས་འདང་རྒྱག་གི་མེད་ནི་དེ་ལྟ་བུ་མང་བོ་ཡོད་ག། རྒྱ་གར་ནས་ཕྱུག་པོ་ཟིག་ག་དེ་ཡོད་གི་ཟིག་ན་ནང་ཁྱོད་འདི་ནས་རྟོགས་བརྗོད་མདུན་ལེགས་མ་ཁྲིད་དུས་ལྷ་རམས་པ་སོང་གི་གསུང་གི་ཡོད་ནོ། ད་སྐད་སྒྲིག་གི་ཞིག་ཅིག་གོ་མི་གོ་ནས་ཙི་གེ་ཡོད་རྒྱུ་རེད། ད་དུང་སློབ་མ་གསར་བ་ར་མང་བོ་ཡོད་གི། ཁོང་གི་ཁྱིམ་ཚང་ཟིག་ངོ་ཤེས་ཟིག་ཡོད། དེ་ཕྱུག་པོ་སོང་ཟིག་ཁོང་གི་དེ་སོང་ནས་འདི་ར་ནང་ང་ར་སྐོར་གི་ནང་ང་ཁྱི་ཤོག་ཟིག་ཧ་ར་བཀལ་བའི་ད་དེ་དེའི་ནང་ནས་ཨ་ཡེ་ཟིག་ཁི་ལ་ཡོད་གི། ཁོང་གི་རིགས་དེ་ཡ་ར་སོང་དུས་དེ་ཚང་གི་ཁྱིམ་བདག་དེ་ད་ཕྱུག་བདག་དེ་ཁོང་གཉིས་ཁ་བརྡ་ཡེ་ད་གཡོག་པོ་ཁུར་བ་ད་20 30་མང་ང་ཡོད་ས་དེ་མིན་ཟེར། ཁྱེད་ཀྱི་ར་ནང་གཅིག་ཟིག་ཤི་གོ་གི་ཟེར། ཡིན་ད་ཁོའི་ཨ་མ་རེད་ཟེར་གི་ཟེར། ད་གཅིག་གི་མི་ཧྲ་གི་ཁྱོའི་ཨ་མ་ཡིན་ན་དེ་ཟེར། ད་ཁིར་གི་སྒོར་མོ་བཙལ་རྒྱུའི་ནུས་པ་མེད་གི་མོ། ད་སྒོར་མོ་བཙལ་རྒྱུའི་ནུས་པ་ཚར་སོང་ཟེར་མོ། དེ་ཡིན་ན་ད་དེ་ནས་འདུག་དགོས་ནི་རེད་ཟེར་གི། དེ་ད་ཤི་བོ་གི་མོ། ཤི་བོ་ན་ཁྱོའི་ཁྱིམ་ནས་ཤི་ག་ཅིག་ཡག་ན་མི་ཆོག་གི་ནི་ཟེར། དེ་ཆོག་ནི་ཁོའི་ཁང་བ་རྫ་འཇོག་གི་ཟེར་གི་རེད། ད་དེ་ནས་ཟེར་ཡ། ད་དེ་ལྟ་བུ་ཟིན་གྱི་ན་ཆོས་ལུགས་པ་མ་རེད། ངོ་མ་ཆོས་ལུགས་པ་ཅི་ཡིན་ན་སྤྱིར་ན་མྱི་མ་རེད་ད། ཨོ་ད་ཨུ་ཚུགས་ཅན་ཟིན་དུད་འགྲོ་ཟིན་ན་ར་དེ་མེད་གི། ཆི་གི་ཟེར་ཡིན་ན་ར་རྩམ་པ་ཟིག་འཕངས་ན་ང་གཡོག་ཟིག་ཤེས་ནི་རེད། ཨོ་ད་ཨ་ཅོ་དེ་ཙམ་ཟིག་ར་བསམ་བློ་ཡོད་ནི་མ། ད་གི་ད་ད་སྐབས་ཀྱི་བསམ་བློ་ཡ་མཚན་ཡིན་ཟིག། ཨོ་ད་ཕ་མ་བཀའ་དྲིན་མི་ཆེ་གི། ཕ་མ་ལ་སྲི་ཞུ་སྒྲུབ་དགོས་ནོ། ཕ་མའི་གུས་བཀུར་ལ་ཉན་དགོས་ནོ། དེ་གུས་བཀུར་རྒྱུན་འཛིན་གྱི་ལམ་ལུགས། དེ་གི་ཅིག་གུས་བཀུར་རྒྱུན་འཛིན་གྱི་ལམ་ལུགས་རེད། དེ་དབང་བསྒྱུར་བའི་བསམ་བློ་རེད། སྲོལ་རྒྱུན་གྱི་བསམ་བློ་རེད། དེ་མི་དགོས་གི། ཕ་མ་བཀའ་དྲིན་མི་ཆེ་གི། ཆགས་པའི་དབང་དུ་གྱུར་བའི་བུ་ཕྲུག་སྐྱེས་ཀྱང་ནི་རེད་དེ་ཟེར་གོ། ཆགས་པའི་དབང་དུ་གྱུར་བའི་བུ་ཕྲུག་སྐྱེས་པ་ཙམ་ཟིག་ཡིན་ན། འོ་ད་ད་སྐབས་ཉི་མ་རེ་རེ་འོ་ད་སྨན་ཁང་ཆེན་མོ་ཚོའི་ནང་སོང་ར། འོ་ད་མི་རིགས་གཞན་པ་ཚོ་གི་བུ་ཕྲུག་མང་བོ། འོ་ད་ཞ་ཡི་མང་བོ་མིར་ཆགས་པ་ཟེར་གོ་ནི། མིར་ཆགས་པ་བསད་དེ་བསྡད་དེ་ད་ཉི་མ་རེ་རེ་སྟོང་ཕྲག་མང་བོ་གསོད་གོ་གི་ར། ཨ་ཅོ་མ་བསད་ཟེར། དེ་གལ་ཏེ་མ་བསད་ནས་མི་ཚིག་གི་འཇིག་རྟེན་འདི་ཡོང་ན་ད་ཇོ་ཁང་ན་རྒྱང་བཞག་ན་དམར་རྒྱན་ན་རྒྱང་བཞག་ན་ཅུང་ཟད་རྒྱང་མ་ཐུབ་པ་བསྡད་དེ། འོ་ད་དབུགས་ཐེ་རེ་ཙམ་ཟིག་མ་གཏོགས་ཅི་ཡང་མི་ནུས་པ་དེ་ཉིན་200་པ་ཐུང་ག་ཅིག་འདི། དེ་ཡི་ད་དེ་ཨུ་ཚོ་སྐྱོང་སྐྱོང་ཀིར་གནང་ནོ་ཕ་མ་རེད་ཡ། དེའི་རྒྱུ་མཚན་གྱིས་ད་ཕ་མ་ད་བཀའ་དྲིན་ཆེན་པོ་རེད་བསམ་དགོས། ཨོ་ད་འདི་གཅིག་གི་བཀའ་དྲིན་ཆེན་པོ། དེ་བཞིན་དུ་མ་བཀའ་དྲིན་ཆེ་བ་མ་ཟད་ཕ་ཡང་བཀའ་དྲིན་ཆེ་བ། ཕ་བཀའ་དྲིན་མི་ཆེ་གི་ཟེར་གོ་ནི་མ་རེད་གོ། ཨོ་ད་མ་གྱུར་འགྲོ་བ་ཀུན་ཀྱང་ཟེར་གོ་ནི། མ་མ་གྱུར་བའི་སེམས་ཅན་མེད་གི། མ་དང་མཉམ་མོ་ཡིན་ནི་གི། དེ་གི་ད་བསམ་བློ་དེ་ལྟ་བུ་སྐྱེ་དགོས་གི། ད་ཅུ་འདི། ནགས་ཚང་ཞི་ལུའི་སྐྱིད་སྡུག་ཟེར་གྱི་བཟོ་ན་ཁྱེད་ཚོས་ཧར་གཅིག་གི་བལྟས་ཡོད་ནི། དེའི་ནང་དེ་མི་བཟོ་ག། ད་ཁོང་ཚོ་ཡར་ལྷ་ས་སོང་དུས་ད་གི་ལྷ་སའི་ད་གི་ལམ་ཟེར་ནས་མི་མེད་ལུང་སྟོང་ཟེར་ནས་ད་ཨ་ཡེ་ཟིག་བུད་མེད་ཟིག་ད་སྤྱང་ཀི་གི་ཟ་གོ་གི་ཟེར་གོ་ནི། ད་སྤྱང་ཀི་གི་ཟ་གི་ཡོད་གི་ར། སྤྱང་ཀི་300 400་འཚོགས་པའི་ད་གི་ཟ་གོ་གི། ཁོང་ཚོ་ཐོག་ཁ་ཐོན་ནས་བལྟས་དུས་ད་རུང་འདི་དབུགས་ཙིག་གེ་ཟིག་མ་ཆད་ཟེར་ར། མིར་གི་དེ་གང་ས་གང་ནས་དོག་གི་ད་དེ་ནུ་མ་ར་དེ་ཚོ་ད་སྤྱང་ཀི་གི་ཟོས་ཕར་ཆེར་ཚར་སོང་ཟེར་ར། དེ་ད་རུང་ར་ཧོ་ཧོ་ཧོ་གི་ཞོག་ཞ་ཡི་ཁིར་གི་ཞ་ཡི་དེ་མནན་ནས་འདི་ཡི་ད་དོ་གི་ཟེར་གོ་ནི། དེ་ད་གི་ད་ཁ་ཙིག་གེ་ཟིག་བཅག་ཐུབ་གི་ར། མོའི་ཞ་ཡི་འདི་ཚེ་ཟིག་ཚེ་ཐག་ཟིག་ཁྱེད་ཆོས་སྐྱོབ་ཨེ་ཐུབ་གི། ད་མོ་ཅང་གང་ལྟར་ན་རེ་བ་མེད་གི་ཟེར། ད་དེ་འོ་ད་རང་གི་ཤ་ཐམས་ཅད་པོ་ཚ་སྤྱང་ཀིས་ཟོས་ཚར་གི་ཡོད་ན་ར། ད་རུང་བུ་ཕྲུག་ག་བདེ་སྐྱིད་ཟེར་ར་ཡི་ག་མ་བཅུག་ག་དེ་ཡི་སྐྱོ་རི་ད་དོ་གི་ཟེར་གོ་ག། མ་ཕལ་མོ་ཆེ་ཟིག་དེ་ཡིན་ནི། ངོ་མ་གི་དོན་དག་ཟིག་གི་སྟེང་ལ་ཐུག་ན། དེའི་རྒྱུ་མཚན་གི་ད་ཕ་མ་ལོ་ལོན་ནས་ལུས་ཧྲིལ་གཅིག་གི་གཟུགས་གཞི་ཚང་མ་རྒུད་ཡི་ད་དོ་དེ་དེའི་སྟེང་ལ་དཔའ་བོ་ཡིན་གྱི་མ་རེད། འདི་ཆོས་ལུགས་པ་གི་བསམ་བློ་དེ་ལྟ་བུ་ཟིག་ད་ཨ་ཅོ་མ་མཐའ་དགོས་ནི། དེའི་རྒྱུ་མཚན་གི་འོ་ད་མ་ཟེར་གོ་ནོ་ད་ཧ་ཅང་གི་གལ་ཆེ་བ་ཡིན་ནོ། དེ་ན་མར་ཤེས་པ་དྲིན་དྲན་པ་ཞིག། འོ་ད་གཉིས་པ་དེ་དྲིན་དྲན་པ་ཟེར་གོ་ནོ་དེ། དེ་གི་ད་དྲིན་དྲན་གི། འོ་ད་དྲིན་ཆེན་རེད་ཡ། ད་གཅིག་གི་ངོ་མ་གི་དྲིན་ཆེན་རེད་བོ། ད་མ་རྒན་མ་དྲིན་ཆེན་རེད་ཟེར། འོ་ད་ལ་ལ་གི་ཨ་མ་ར་ཟེར་གོ་ནི་མ་རེད། མྱི་དང་མ་དེ་མི་ཟེར་གོ་ནི། འོ་ད་དེ་ཐབས་སྡུག་རེད་ཡ། ད་ངོ་མ་གི་འོ་ད་ཁ་པར་སྤྱིར་ན་འདི་ཁ་བརྡ་ཟེར་ན་ཧ་ར་གུས་བརྩི་ཙམ་ཟེར་གུས་བཀུར་གི་བསམ་བློ་ཙམ་ཟེར་ཡོད་ནི་མ་རེད། འོ་ད་ཡ་མཚན་གི་ཅིག་དཔའ་བོ་འདྲ་ན་ཡིན་མཁན་མཁས་པ་རང་གིས་ཅིག་ཤེར་མིག་རེ་གདོང་གོ་ཁིར་ཡ་མཚན་མཁས་པ་ཡིན་མཁན་ཡིན། ད་དེ་ཕ་མ་སོ་གི་ཡི་གེ་མ་ཤེས་ན་ཡི་གེ་མ་ཤེས་ནི་ར། དེ་ཡོད་ཚད་པོའི་གོ་སྐབས་ཁྱོད་སྟེར་བཞག་ནི་དེ་རེད་ཡ། ཨ་ཆོའི་སློབ་མ་ཚང་མ་གི་འདང་རྒྱག་དགོས་ནི་དེ། ཕ་མ་ཚོ་ཡིན་ན་ངོ་མ་གི་ཆི་མི་དཀའ་གི་ཡོད་གི། ཁྱེད་ཆོ་འདི་ཟིག་སློབ་གྲྭ་བུད་སོང་ཡོད། ཡ་མཚན་ཡེད་གི་བསམ་ནས་རེ་བ་རི་མགོ་འདྲ་གི་བཞག་ཡི་ད་དེ་ཁྱེད་ཆོ་རྣ་ཡི་ཉན་ནས་བསྡད་ན་འདི་ཡོང་ཡི་ད་དེ་ཡོད་དོ་ཅོག་ཏུ་རང་གི་འཕྲོ་བརླག་བཏང་བཞག་ན་ཁྲེལ་མེད་ཡ། ད་འོ་དེའི་རྒྱུ་མཚན་གི་ད་དྲིན་དྲན་པ། དྲིན་དྲན་པ་རེད་ར། ད་ཆི་ཟིག་དགོས་ཟེར་ན་དྲིན་གཟོ་དགོས་གི། དྲིན་ལན་འཇལ་དགོས་གི་ད། དགོང་སྔ་དྲོ་ལྟ་བུ་ཁྱེད་ཀྱིས་གསོས་ན། དགོང་ཕྱི་དྲོ་དྲིན་ལན་ཕྲ་གི་མ་འཇལ་ཟེར། འཇིག་རྟེན་ན་གཏམ་དཔེ་ཡོད་ནི་རེད། ཕ་མ་སོགས་གི་དེ་ཡི་ད་དེ་སྐྱོང་ཁུར་གནང་བཞག་ན་ར། འོ་ད་དྲིན་ལན་ལོག་འཇལ་ཡི་ད་དེ། འོ་ད་དྲིན་ཤེས་ཀྱིས་དྲིན་མི་གོ་ཟེར་གོ་ནི་དེ་ཡིན་ན་མི་འགྲིག་གི། དེའི་རྒྱུ་མཚན་གྱིས་ད་ཨ་མ་རང་གི་མ་རང་གི་ཚེ་འདིའི་མས་མཚོན་པའི་འོ་ད་སེམས་ཅན་ཡོད་དོ་ཅོག་མ་མ་གྱུར་པ་ཟིག་མེད་གི། སེམས་ཅན་འདི་དག་ལ་དོན་ཟིག་ད་དྲིན་ལན་ཟིག་ད་འཇལ་དགོས་གི། དྲིན་ལན་ཟིག་འཇལ་དགོས་གི་ར། འོ་ད་དེ་སྤྱོད་འཇུག་ཆེན་མོ་ཟིག་ན་གསུང་གི་ནོ། སེམས་ཅན་མི་དྲན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལོང་། ཁྲོ་བའི་སེམས་འདི་གཅིག་བཅོམ་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ། ས་སྟེང་འདི་དག་གོས་གཡོགས་ཏེ། དེ་ངས་གོ་ཡིས་ག་ལ་ལང་། ལྷམ་ཐུར་ཙམ་གྱིས་གོ་ཡིས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ་གསུང་གི་ཡོད་ནོ། འོ་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཡོད་དོ་ཅོག་རེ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 ་བཞིན་དུ་སོང་བའི་ཞབས་ཕྱི་བསྒྲུབས། རེ་རེ་བཞིན་དུ་ཟས་གོས་གནས་མལ་གྱི་ཕན་བདེ་བསྒྲུབས་ན་གཏན་ནས་མི་ཚོགས་ནི་ཟིག་རེད། འོ་ད་ས་སྟེང་ཐམས་ཅད་པོ་ཚེར་མ་གང་འདྲ་ན་གོས་གཡོགས་ནོ་མི་འདང་ནོ་དཔེ་དེ་བཞིན་རེད། དེས་ན་ད་ཐབས་ཤེས་བཟོ་ནོ་གང་རེད་ཟེར་ན། འོ་ད་བསམ་བློ་ཡག་པ་ཟིག་བཟུང་ཡི་ད་དེ། ལས་དང་ཉོན་མོངས་ཀྱི་དབང་དུ་འགྲོ་ག་མ་བཅུག་ག་ད་དེ་རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་འཇོག་དགོས་ན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་གི། སྒྲུབ་ཐུབ་ནོ་དཔེ་བརྗོད་དང་ཚབ་མཚོན་གྱི་དཔེ་བརྗོད་དུ་བཞག་ན་གང་རེད་ཟེར་ན། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལྟ་བུ་རེད། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ར་སྔ་ན་རང་ཅག་དང་ཆ་འདྲ་བ་རེད། འོ་ད་དམྱལ་བ་ར་སྐྱེས་ཟིག། དམྱལ་བའི་ཤིང་རྟ་འདྲེན་པའི་གྱད་ལ་སོགས་པ་ཡང་སྐྱེས་ཟིག། ཡིན་ན་ར་བྱང་ཆུབ་ཏུ་སེམས་བསྐྱེད་དེ་དང་པོ་དམྱལ་བའི་རྟེན་ལ་སྨོན་སེམས་དང་གསུང་གོ་ནི། སྨོན་སེམས་ཁྱད་པར་ཅན་སྐྱེས་ཏེ་དེ་ནས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཡས། ད་འདི་ལུས་དང་སྲོག་དང་ལོངས་སྤྱོད་ལ་མ་ལྟོས་ཡ་ད་འདི་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་ཡས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་དེ་སེམས་ཅན་ཐམས་ཅད་ཀྱི་མགོན་དང་སྐྱབས་དང་དཔུང་གཉེན་དུ་གྱུར་ད་ཡོད་གི། ངས་ཀྱང་ལམ་དེ་ལྟ་བུ་ལ་ཞུགས་ན་འོ་ད་སེམས་ཅན་གྱི་དོན་དུ་བྱེད་ཐུབ་རྒྱུ་རེད་བསམ་གོ་ནི་དེ་དྲིན་གཟོ་ཚུལ་གྱིས། འོ་ད་དྲིན་གཟོ་བ་ཟེར་གོ་ནི་དེ་རེད། དེས་ན་ད་དེ་ལྟར་ད་སྐྱེ་བ་བརྒྱུད་མར་ཨ་སུ་སྐྱེ་བ་ནས་སྐྱེ་བ་བརྒྱུད་མར་གསུང་གི་ད་དེ་ངོ་མ་ཤེས་པ་ཙམ་མ་གཏོགས་བདག་གི་མ་དྲིན་ཅན་འདི་དྲིན་མོ་ཆེ་འདི་ཚོ་ད་ལྟ་སྐབས་སུ་ཡིན་ན་སྡུག་བསྔལ་སྐྱབས་མེད་པ་འདི་ཚོ་དོར་རེ་ད་བཞག་དོར་རེ་བསྐྱུར་སོང་ན་དེ་ལས་ཁྲེལ་བ་ཟིག་མེད་གི། ད་དེ་ལས་ཁྲེལ་མེད་ཟིག་ད་མེད་གི། མ་ཡིན་ནོ་གི་དྲིན་ཆེ་གི། དྲིན་ཆེ་གི་ར། ད་འདི་ཚོ་དྲིན་ཟིག་དྲིན་ལན་ཟིག་མ་འཇལ་ན་ང་དེ་ལས་ལྷག་པ་གི་ཁྲེལ་མེད་ཟིག་མེད་གི་བསམ། རང་གཞན་རྒྱུ་མཚན་དུ་བྱས་ཏེ་དེ་གི་འདི་ཁྲེལ་ཡོད་པ། རང་རྒྱུ་མཚན་དུ་བྱས་ཏེ་ངོ་ཚ་ལ་འཛེམ་པ་དེ་ཟེར་ནི། ཁྲེལ་ཡོད་ཟེར་གོ་ནོ་དེ་གཞན་གྱིས་ང་ཕན་ཟིག་ཐོགས་བཞག། འོ་ད་འདི་ཕྱིར་ར་བློ་མེད་དེ་མི་ཉན་བསམ་གོ་ནོ་བསམ་པ་གི་ནང་ཁྲེལ་ཡོད་པ་ཟེར་ནི། མྱི་ཁྲེལ་ཡོད་ཟིག་རེད་ཟེར་གོ་ག། ཕར་ཁྱེར་བ་ཟིག་ག་ཁྲེལ་མེད་ག། འོ་ད་རང་གི་རང་གི་སྐྱིད་པོ་བྱ་དེ་མྱིང་རེ་བཏགས་ན་ར་རང་སྤྲུལ་རང་རྟོགས་རང་སྲིད། ད་དགེ་རྒན་ཚོ་གི་ཅིག་སྐུ་ལས་སྐུ་ཚེགས་དཀའ་ལས་ཡ་རྒྱབ་ཡི་ཅིག་ཁྲིད་ཁྲིད་བཞག་ནོ་དེ་སྤྱིར་ན་ཁྱོད་འབྲེལ་བ་མེད། ང་རང་གི་ཅིག་ཟིག་ཤེས་སོང་བ་ཟེར་རྒྱུ་ཆེ་ད། མྱིང་འདི་མི་འདོགས་གོ་ག། འོ་ད་མྱིང་དེ་བཏགས་གོ་ནི་ཆེ་ད་ར། ད་ཤུགས་ཟིག་ག་བསམ་བློ་གི་སྟེང་ང་ད་ང་ད་གཞན་གྱི་དྲིན་ལ་བརྟེན་པ་མིན། ང་ཅིག་ས་སྐྱེས་རྡོ་སྐྱེས་གི་ཚུལ་དུ་གནམ་ནས་བབས་ཡོང་ནས་ས་ནས་སྐྱེས་ཡོང་ནི་ཡིན་ཟེར་གྱི་བསམ་བློ་དེ་མངོན་དུ་གྱུར་རྒྱུ་ཆེ་ད་མྱིང་ཙམ་ཡིན་ན་ར་དེ་ཡིན་འདོགས་གོ་ནི་དེ་རེད། དེའི་རྒྱུ་མཚན་གི་ཨུ་སོ་ཡིན་ན་ར་སློབ་སྦྱོང་། སློབ་དཔོན་ཙནྡྲ་གོ་མིའི་སློབ་སྦྱོང་ར་དེ་ཚོའི་ནང་དེ་མི་གསུངས་ནི། ཉེས་ལྡན་འཁོར་བའི་རྒྱ་མཚོའི་ཀློང་དུ་ཆུད་གྱུར་པ། ཀློང་གི་ནང་དུ་ལྷུང་བ། ཀློང་གི་ནང་དུ་ལྷུང་བ་ལྟ་བུར་སྣང་བཞིན་དུ་སྐྱེ་ཤི་འཕོ་བའི་ངོ་མ་ཤེས་པ་དེ་བོར་ནས་གལ་ཏེ་གཅིག་ཐར་བྱེད་ན་དེ་ལས་ཁྲེལ་བོར་མེད་གསུངས་གོ་ནི་དེ། འོ་ད་ཨུ་སུའི་མ་རང་གི་ཚེ་འདིའི་མ་གི་མཚོན་པའི་གཉེན་ཉེ་དུ་འོ་ད་སེམས་ཅན་ཡོད་དོ་ཅོག་ཏུ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོའི་ནང་འདི་ཡི་ད་དེ་རྒྱུན་སྐྱེ་བ་ནས་སྐྱེ་བའི་བར་དུ་རྒྱུན་མར་འཁོར་བསྡད་པ་ནང་འདི་སོ་རིག་ན། འདི་སྐྱེ་བ་ཟིག་ཏུ་རྗེས་ཡི་ད་དེ་ངོ་ཟིག་མ་ཤེས་ནི་ཙམ་པོ་རེད་མ་གཏོགས་ཡོད་དོ་ཅོག་མ་མ་གྱུར་པ་ཟིག་མེད་གི། དེའི་རྒྱུ་མཚན་གྱིས་ང་གཅིག་པུ་ཐར་བར་བྱེད་ན། ཁ་སང་ཁ་ཉིན་ཅིག་བཤད་ནོ་སྐྱེས་བུ་འབྲིང་གི་བསམ་བློ་དེ་ང་ཐར་བ་གོ་འཕང་ཐར་བའི་གོ་འཕང་ཟིག་ཐོབ་དགོས་བསམ་གོ་ནི། ང་ཟེར་གོ་ནི་དེའི་སྟེང་ནས་ད་རུང་དོར་དུ་བདག་འཛིན་དོར་ཐུབ་ནི་མ་རེད་ད། འོ་ད་ཨུ་སུའི་ད་མོ་ཆེན་འདང་རྒྱོབ་ར། ཨུ་སུའི་ཆོས་ལུགས་པ་གི་བཤད་གོ་ནོ་དེ་ཅིག་སྐྱིད་པོ་བྱ་དེ་ཁྱོད་སེམས་སྐྱིད་སྐྱིད་དེ་གནས་སྐབས་ཀྱི་མགོ་སྐབས་སུ་རྩ་བ་ཉིད་ནས་མ་རེད། ད་མོ་ཆེན་འདང་རྒྱོབ་ར། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་ལ་ཐུག་ཡོད་ཟེར་གོ་ནི། ཁྱོད་ད་མོ་ཆེན་འདང་རྒྱོབ་ར། ཨོ་ཁྱོད་སེམས་མི་སྐྱིད་ནོ། ཁོང་ཁྲོ་ལང་གི་ཡོད་ནོ། དཀའ་ལས་རིག་གི་ཡོད་ནོ། ཨོ་ད་ཅིག་ཉོན་མོངས་སྣ་ཚོགས་ཚོགས་ཟིག་གི་སྡུག་བསྔལ་གི་གཟིར་གི་ཡོད་ནོ་དེ་རྩ་བ་ང་ཡིན་ནི། ཨོ་ད་ང་ཅིག་ཟིག་བཞག་ད། ཨོ་ད་ང་མ་བྱིན་ད། ངའི་ཅ་ལག་ཆེ་རེད་ད། ངའི་རྟ་ནོར་ལུག་གསུམ། ངའི་ཁང་བ། ཨོ་ད་ངའི་གཉེན་ཉེ་དུ། ངའི་བུ་ཕྲུག་ངའི་མི་རིགས། ཨོ་ད་དེ་ཟིག་བྱ་དེ་ཡོད་དོ་ཅོག་དེ་རྩ་བ་གི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ང་ལ་ཐུག་བསྡད་ནི། ད་ཁྱོད་ད་མོ་ཆེན་འདང་རྒྱོབ་ར། འོ་ད་གནས་ལུགས་ངོ་མ་གི་འོ་ད་རང་ཅག་ལ་བདེན་པ་ར་སྤྲོད་ཡེད་དགོས་ནི་དེ་རེད། དེའི་རྒྱུ་མཚན་གྱིས་གལ་ཏེ་གཅིག་ཐར་བྱེད་ན་དེ་ལས་ཁྲེལ་བོར་མེད། ང་རང་ཉིད་འདི་ནས་ང་སུའི་དཔེར་བཞག་ན་རང་གི་ཨ་མ་ར་འདི་ཕ་མ་ར་དེ་ཚོ་ཆི་དེ་འགྱོ་བ་རྒྱུ་ན་འདི་ཟིག་ནས་ཅིག་ཡ་མཚན་གྱི་འཇིགས་སྐྲག་གི་གནས་ཟིག་ལ་ཐུག་གོ་རྒྱུ་ན་དེ་ཚོ་ཐམས་ཅད་སྐྱེ་རེ་ད་དེ་རང་གི་ཅིག་སྡང་བའི་གང་ཟག་བྲོས་འགྱོ་རྒྱུ་ན་འོ་ད་ཨ་ཅོ་མྱི་ཁྲེལ་མེད་དེ་དེ་ཟེར་ག། དེའི་རྒྱུ་མཚན་གྱིས་ད་ ངི་བླང་དོར་གི་གནས་ཟིག་ཤེས། སྐྱབས་གནས་དཀོན་མཆོག་གསུམ་མ་སྐྱབས་སུ་འགྲོ་ཚུལ་ཟིག་ཤེས། ལས་འབྲས་གི་རྣམ་གཞག་ཙིག་གེ་ཟིག་ཤེས་ཡོད་གི། འདི་ཆོས་ཤེས་གི་མེད་གི། དེས་ན་ང་རང་གིས་ཐར་ཀ་བྱས་ན་མི་ཆོག་གི། སེམས་ཅན་འདི་དག་ཐམས་ཅད་ཆབས་གཅིག་ཏུ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་སྒྲོལ་རྒྱུའི་ཐབས་ཟིག་བྱེད་དགོས་གི་བསམ་དགོས་ནོ་དེ་ད་སྐྱེས་བུ་ཆེན་པོའི་བསམ་བློ་གི་རྨང་གཞི་རེད་ད། གལ་ཏེ་གཅིག་ལྟར་བྱས་ན་དེ་ལས་ཐབས་ཁྲེལ་བོ་མེད་གསུང་གོ་ནོ། དེའི་རྒྱུ་མཚན་གི་ད་འོ་ད་ངེས་ཅན་གི་དྲིན་དྲན་པ་ཟེར་གོ་ནོ་དང་ད་དྲིན་གཟོ་བ་ཟེར་གོ་ནོ་དེ། འོ་དེ། དྲིན་དྲན་པ་རེད། དྲིན་གཟོ་བ་རེད། དེ་གི་ད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ་ཟེར་གོ་ནོ་དེ། དེ་གི་ད་བྱམས་པ་སྒོམ་དགོས་གི། ད་བྱམས་པ་སྒོམ་དགོས་ན་ཐོག་མར་མ། སེམས་ཅན་ཐམས་ཅད་མ་ཡིན་པར་ཤེས་པ། མ་ཡིན་པར་ཤེས་པའི་སྟེང་དུ་དེ་དག་དྲིན་ཆེ་བར་དྲན་པ། དྲིན་ཆེ་བར་དྲན་པའི་རྗེས་སུ་དྲིན་གཟོ་དགོས་གི། ད་དྲིན་གཟོ་དགོས་ན་ཆི་ཟིག་གིས་གཟོ་དགོས་གི་ཟེར་ན་བྱམས་པ་དང་སྙིང་རྗེ་སྐྱེ་དགོས་གི། བྱམས་དང་སྙིང་རྗེ་གི་སྒོ་ནས་སྐྱོང་ན་ད་སེམས་ཅན་འདི་དག་སྐྱོང་ཐུབ་གི་བསམ་གོ་ནས་བསམ་པ་དེ་ད་འོ་ད་བཞི་བ་དེ་སྙིང་རྗེ་བྱམས་པ་ཟེར་གོ་ནོ་དེ། བྱམས་པ་དེ་གཞན་བདེ་བ་ལ་འགོད་འདོད་ཀྱི་བསམ་བློ་ཟེར། སྙིང་རྗེ་དེ་གཞན་སྡུག་བསྔལ་གྱིས་གྲོལ་འདོད་ཀྱི་བསམ་བློ་ཟེར། ལྷག་བསམ་དེ་སྡུག་བསྔལ་གྲོལ་འདོད་ཀྱི་བསམ་བློ་དང་བདེ་བ་ལ་འགོད་འདོད་ཀྱི་བསམ་བློ་ཙམ་གྱིས་མི་ཆོག་པ་བྱ་བའི་དངོས་སུ་ལག་ལེན་ལ་ཞུགས་པ་ཟེར། དེའི་རྒྱུ་མཚན་གྱིས་ལག་ལེན་ལ་དངོས་སུ་ཞུགས་རྒྱུ་ཡིན་ཟེར་སེམས་ཐག་གཙང་བཅད་བྱས་བཞག་ནོ་དེའི་མིང་ང་ལྷག་བསམ་ཟེར་གོ་ནི། དེས་ན་བཞི་བ་དེ་གང་རེད་ཟེར་ན་བྱམས་པ་ཟེར་གོ་ནོ་དེ་རེད། བྱམས་པ་སྒོམ་པ་ལ་ཐོག་མར་བྱམས་པའི་དམིགས་པ་དེ་གང་རེད་ཟེར་ན་བདེ་བ་དང་མི་ལྡན་པའི་སེམས་ཅན། འོ་ད་ཅིག་ཉམ་ཐག་པ་དེ་མོ་ཟེར་ནོ་མ་གཏོགས་ཡ་མཚན་སྐྱིད་དེ་བདེ་ཡི་བསྡད་དོ་ནི་ཟིག་ཁེ་རེ་བྱམས་པ་སྒོམ་དགོས་ནི་མ། ད་རང་ཅག་ཐམས་ཅད་ལས་དང་ཉོན་མོངས་ཀྱི་གཞན་དབང་དུ་གྱུར་རི། འོ་ད་དུས་རྟག་ཏུ་ན་ཡི་བསྡད་དོ་གི་ཟེར་གོ་ནོ་དེ། ད་ཁྱེད་ཆོས་ར་རྒྱུན་གི་དགེ་རྒན་ཚོ་གནང་བ་ར་དེ་བཞི་བོ་དེ་གཅིག་ན་གོ་གི་ཟེར་གོ་ནོ། གཅིག་ན་གོ་གི་ཟེར་ན་ད་རྫུན་ན་མི་ལོག་གི་གསུང་གོ་གི་ཡ། ང་ཁྱེད་ཆོ་རྫུན་བཤད་ཚུལ་བཤད་ན། ད་རྫུན་ན་མི་ལོག་གི་ཟེར་གོ། དེ་ན་གི་མེད་དེ་ཟིག་མེད་གི། ད་དོ་ཚིག་རེ་བཤད་ན། དོན་ལ་མི་ན་ན་དེ་ལྟར་བསྒོམ་པ་ཕྱིན་ཅི་ལོག་ཏུ་འགྲོ་སྟེ། དུག་གསུམ་གྱི་གཅོང་ནད་ཆེན་པོས་ཐེབས་ནས་ན་ཚབས་ཤིན་ཏུ་ཆེ་བ་ལ་འོ་སྐོལ་གྱིས་ན་བ་ཡེ་མ་ཤེས་གསུངས་ནས། ད་ཁྱོད་ངོ་མ་གི་ཁྱོད་ན་གི་མེད་ན་ཁོའི་ནད་པ་རེད་ཟེར་ན་མི་འགྲིག་གི། ནད་པ་ཡིན་པར་བསྒོམ་ན་རང་ཅག་ཐམས་ཅད་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གི་རྒྱུན་གི་ན་གི་བསྡད་དོ་ནི་གི། འོ་ད་རྗེས་རྗེས་ཟིག་ནས་ཅིག་དོན་དག་གཅིག་ཟེར་བོ་གི་གཉིས་ཟེར་བོ་གི་མ་རེད། ན་གོ་གི་ཟེར་ན་ད་རྫུན་ན་ལོག་ནས་སོ་གི་ད། དེས་ན་སེམས་ཅན་དམིགས་པའི་ཡུལ་དེ་གང་དགོས་གི་ཟེར་ན་ཉམ་ཐག་པའི། འོ་ད་ཉམ་ང་བ་མི་བདེ་བ་དང་ལྡན་པའི་སེམས་ཅན་ཟིག་ག་འདི་དམིགས་པའི་ཡུལ་དེ་དེ་ལྟ་བུ་ཟིག་དགོས་གི། རྣམ་པ་གང་དགོས་གི་ཟེར་བདེ་བ་དང་འཕྲད་ན་སྙམ་པ་དང་། བདེ་བ་དང་འཕྲད་པར་བྱའོ་སྙམ་པ་དང་། བདེ་བ་དང་འཕྲད་པར་གྱུར་ཅིག་སྙམ་པའི་བསམ་བློ་དེའི་མིང་ང་ད་བྱམས་པ་དེ་ཟེར་གོ་ནི། འོ་ད་བྱམས་པ་ཟེར་གོ་ནོ་དེ་བསམ་བློ་དེ་དེ་ལྟ་བུ་ཟིག་གི་སྟེང་ནས་ཡོང་དགོས། དེ་ལྟ་བུའི་བྱམས་པ་དེ་སྐྱེས་ན་མདོ་ཏིང་ངེ་འཛིན་རྒྱལ་པོ་ར་དེ་ཚོའི་ནང་དེ་མོ་གསུངས་ནི། བྱེ་བ་ཁྲག་ཁྲིག་སྤྲུལ་པའི་ཞིང་དག་ན། མཆོད་པ་རྣམ་མང་དཔག་མེད་ཇི་སྙེད་པ། སྐྱེས་མཆོག་རྣམས་ལ་དེ་ཡིས་རྟག་མཆོད་པས། བྱམས་པའི་སེམས་ཀྱི་གྲངས་དང་ཆར་མི་ཕོད་གསུང་གི་ནོ་དེ། འོ་ད་འུ་ཚོས་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་གི་བར་དུ་ཞིང་ཁམས་བྱེ་བ་བརྒྱ་ཕྲག་གི་ཡུལ་ན་མཆོད་པའི་དངོས་པོ་ཇི་སྙེད་ཅིག་ཡོད་པ་དེ་དག་ཡོད་དོ་ཅོག་གི་སྐྱེས་བུ་དམ་པ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བཞག་ནོ། དེའི་དགེ་རྩ་དེ་ཆེ་གི་ར་སེམས་ཅན་ལ་བྱམས་པ་གཅིག་སྐྱེས་ནོ་དེའི་དགེ་རྩ་དེ་ཆེ་གི་ཟེར་ན། འོ་ད་བཅོས་མ་མ་ཡིན་པའི་སྒོ་ནས་བྱམས་པའི་བསམ་པ་ཟིག་ཡང་དག་པ་ཟིག་སྐྱེས་ན་དགེ་བ་དེ་ཆེ་གི་གསུང་གི་ནི། དེའི་རྒྱུ་མཚན་གི་ད་མར་ཤེས་པ་དྲིན་དྲན་པ་དྲིན་གཟོ་བ་དེ་གི་ད་ཡིད་འོང་གི་བྱམས་པ་ཟེར་གོ་ནོ་དེ་བྱམས་པ་དེ་སྒོམ་དགོས་གི་གསུང་གི་ནོ་དེ། ད་འདིའི་སྐོར་ར་རྒྱས་རུ་བཤད་ན་ད་མང་བོ་ཡོད་གི་ར། ད་ཆོས་ཉུང་ཉུང་འདྲ་འདྲ་ཡིན་ན་ད་བྱམས་པ་ཟེར་གོ་ནོ་དེ་དེ་ལྟ་བུ། དེ་གི་ད་བྱམས་པ་གི་རྗེས་སུ་ཆི་ཟིག་སྒོམ་དགོས་གི་ཟེར་ན་སྙིང་རྗེ། ད་འདི་བདེ་བ་དང་ལྡན་པར་གྱུར་ཅིག་སྙམ་ནི་གི་མ་གི། ད་སྡུག་བསྔལ་གྱིས་མནར་བཞིན་པ་རེད། སྡུག་བསྔལ་དེ་བྲལ་དགོས། འོ་དེའི་རྒྱུ་མཚན་གྱིས་འུ་ཚོས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དུས་བྱམས་པ་ཚུལ་ནས་ཡོང་གི་ནི། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་གོ་དུས་ད་སྙིང་རྗེ་ཚུལ་ནས་ཡོང་གི་ནི། དེ་གི་ད་གང་དགོས་གི་ཟེར་ན། འོ་ད་སྙིང་རྗེ། དེ་དམིགས་པ་སྡུག་བསྔལ་གསུམ་གྱི། འོ་ད་སྡུག་བསྔལ་གྱི་སྡུག་བསྔལ་དང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་གི་འགྱུར་བའི་སྡུག་བསྔལ་ཏེ་སྡུག་བསྔལ་གསུམ་གྱིས་ཅི་རིགས་པར་མནར་བའི་སེམས་ཅན་ཡོད་དོ་ཅོག་ལ་དམིགས་ཡི་ད་དེ། འོ་ད་རྣམ་པ་ནི་སྡུག་བསྔལ་དེ་དག་དང་བྲལ་ན་སྙམ་པ་དང་། བྲལ་བར་གྱུར་ཅིག་སྙམ་པ་དང་། བྲལ་བར་བྱའོ་སྙམ་པའི་འོ་ད་བསམ་པ་ཁྱད་པར་ཅན་ཟིག་གི་མྱིང་ང་ད་སྙིང་རྗེ་ཟེར་གོ་ནོ་དེ། དེས་ན་ཐོག་མར་རང་གི་མ་ལ་བསྒོམ། དེ་གི་ད་འདི་གཉེན་ཉེ་དུ་མཛའ་བཤེས་ལ་དེ་ལྟར་བསྒོམ། དེ་གི་བར་མའི་སེམས་ཅན་ལ་བསྒོམ། དེ་གི་དགྲ་ལ་བསྒོམ་ནས་ད་དེ་དེ་བསྒོམ་ན། དེ་སུས་འདུས་བྱས་སོ་ན་མི་གནས་པ་ཡིན་པས་ཅི་ཞིག་ལྟར་ན་སྐྱེ་བ་ཡིན་གསུང་གི་ནོ། ད་ཅིག་འདང་རྒྱག་རྒྱུ་ཡིན་ན་རང་གི་ཡ་མཚན་མི་དགའ་ས་ཟིག་ན་འདི་ད་སྒོམ་མི་བ་རྒྱུ་མ་རེད། ད་རྩ་བ་ཉིད་ནས་བཀོད་པ་ཡོད་རྒྱུ་མ་རེད་བསམ་ན་སྒོམ་གི་བསྡད་ན་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུང་གི་ནོ། གོམས་ན་དེ་སུས་གོམས་པ་དེ་གོམས་ཆ་འཇོག་རྒྱུ་ཡོད་གི་གསུང་གི་ནོ། དེ་ཡི་ད་དེ་བྱམས་པ་སྒོམ། སྙིང་རྗེ་སྒོམ། འོ་ད་ལྔ་བ་སྙིང་རྗེ་ཟེར་གོ་ནོ་དེ། དེ་ལྟ་བུའི་སྙིང་རྗེ་སྤྱིར་བཏང་གི་སྙིང་རྗེ་དེ་ཉན་ཐོས་ལ་ཡང་ཡོད་གོ་གི། རང་རྒྱལ་ལ་ཡང་ཡོད་གི། མ་ལེགས་སྦྱར་མས་བུ་ཆུས་ཁྱེར་བ་ལྟ་བུའི་སྙིང་རྗེ་དེ་ཉན་རང་ལ་ཡང་ཡོད་གསུང་གོ་གི། ད་དཔེར་བཞག་ན་ཁྱོད་ ཨ་མ་ལག་པ་ཞ་ཡི་དུ་བསྡུ་ནས་དེ་ནས་ཟིན་བྱས་ན། དེའི་བུ་ཕྲུག་དེ་ཆུ་ནང་ཁུར་འགྱོ་བྱས་ན། ཤས་མི་བཟོད་པ་ལྟ་བུའི་དེ་གི་སྙིང་རྗེ་སྐྱེ་གི་ར། དེ་དངོས་སུ་སོང་ཡི་ད་དེ་སྐྱོབ་རྒྱུའི་ནུས་པ་དེ་མེད་གི། བྱ་བའི་ཆོ་ག་ལ་དངོས་སུ་ཞུགས་མི་ཐུབ་གི། ཞུགས་སྤྱད་གི་ནུས་པ་མེད་གི། བསམ་བློ་གི་ཤུགས་འདྲ་ནོ་གི་མ་འདང་ནོ་དེ། དེ་གི་ད་དྲུག་པ་ལྷག་བསམ་དེ་ཟེར་གོ་ནི་ཡ་ད། རྒྱུ་འབྲས་མན་ངག་བདུན་གི་ནང་གི་ལྷག་བསམ་ཟེར་གོ་དེ་གང་ལས་ལྷག་པ་རེད། ཉན་ཐོས་དང་རང་རྒྱལ་གཉིས་ལ་བལྟས་ན་བསམ་བློ་ཁྱད་པར་བ་ཟིག་སྐྱེ་གོ་ནི་གི་ད་ལྷག་པའི་བསམ་པ་ཟེར་གོ་ནི་རེད། ད་ལྷག་བསམ་ཅན། ད་སུས་མྱི་ཟིག་ག་བསམ་པ་ཡག་པ་ཅན་ཟེར་ན། ཨ་ཅོ་ཚང་མ་གི་ལྷག་བསམ་ཅན་ལྷག་བསམ་ཅན་དེ་མོ་ཟེར་གོ་ག། ལྷག་བསམ་ངོས་གནས་པ་དེ་གང་རེད་ཟེར་རྒྱུ་ན། དེ་ད་ལྷག་བསམ་ངོས་གནས་པ་ཟེར་རྒྱུ་ད་སྐྱེ་དགོས་ན། དེ་ལྟར་བྱམས་པ་དང་སྙིང་རྗེ་སྒོམ་མི་བྱེད་མ། བདག་སྡུག་བསྔལ་སྡུག་ཅིང་ཡིད་དུ་འོང་བའི་སེམས་ཅན་འདི་དག་འདི་ལྟར་བདེ་བས་ཕོངས་པ་དང་སྡུག་བསྔལ་གྱིས་མནར་ན། འདི་དག་ཇི་ལྟར་བདེ་བ་དང་འཕྲད་པ་དང་སྡུག་བསྔལ་ལས་ཐར་བར་བྱ་སྙམ་དུ་སེམས་ཀྱང་། དེ་དག་སྒྲོལ་བའི་ཁུར་ཁྱེར་བ་ཁ་ཙམ་མ་ཡིན་པ་དངོས་སུ་རང་གི་དེ་ཕྲག་སྟེང་ལ་བླངས་པ། ད་བླང་འདོད་ཀྱི་བསམ་བློ་གི་ཤུགས་རྫོགས་སོང་ནོ་དེའི་མྱིང་ང་ད་ལྷག་པའི་བསམ་པ་ཟེར་གོ། ད་འདི་ཉན་ཐོས་དང་རང་རྒྱལ་ལ་མེད་པའི་བསམ་བློ་བསམ་པ་ཁྱད་པར་ཅན་ཡིན་ནོ་གསུང་གི་ནོ་དེ། དེ་རེད། དེས་ན་དེ་ལྟ་བུའི་བསམ་བློ་དེ་སྐྱེས་སོང་དུས་ད་གང་ཡོང་རྒྱུ་རེད་ཟེར་ན། ཨ་ཅོས་ད་ལྟ་བཤད་གོ་ནི། རང་ཉིད་སུམ་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་ནས། འགྲོ་བ་སྒྲོལ་བའི་ཁུར་འཁྱེར་བའི། བྱང་ཆུབ་སེམས་མཆོག་འབྱུང་བར་བྱིན་གྱིས་རློབས་ཟེར་གོ་ནི། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་རྒྱུ། བྱང་ཆུབ་ཀྱི་སེམས་ཟེར་གོ་ནོ་དེ། ད་བྱང་ཆུབ་ཀྱི་སེམས་ཟེར་གོ་ནོ་དེ་ད་ཆི་ཟིག་ཆི་མོ་ཟིག་ཡིན་ནི་རེད་ཟེར་ན། ངོ་བོ་དེ་ད་སྤྱིར་བཏང་གི་སུའི་སེམས་བསྐྱེད་ཟེར་གོ་ནོ་དེ་རྣམ་པ་སྣ་ཚོགས་རྒྱས་པར་བཤད་ན་མང་ང་ཡོད་གི། དེ་གི་ཞིབ་ཅིང་ཕྲ་བ་ཅན་ཡ་མཚན་གི་བཤད་ད་མི་ཤེས་གི་ར་ཨ་ཅོ་འགོར་འགྱོ་གི། མཐར་གཏུགས་ན། སེམས་ཅན་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ལ་དམིགས་ཤིང་། རང་གི་གྲོགས་རྫོགས་བྱང་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་ཡིད་ཀྱི་རྣམ་རིག་ཁྱད་པར་ཅན་དེ་སེམས་བསྐྱེད་ཀྱི་མཚན་ཉིད་གསུང་གི་ནི། ད་དེའི་སྟེང་ནས་ཚིག་གིས་མི་གོ་རྒྱུ་མེད་གི། ད་སེམས་ཅན་གཞན་གྱི་དོན་དུ་ཟེར་ན། ད་གོང་ནས་ཅིག་བཤད་ནོ་མ་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་ཡོད་དོ་ཅོག་གི་ཆེད་དུ། སེམས་ཅན་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་དམིགས་པ་སངས་རྒྱས་ཀྱི་གོ་འཕང་ལ་དམིགས། སངས་རྒྱས་ཀྱི་གོ་འཕང་ལ་དམིགས་ཤིང་། རང་གི་གྲོགས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་བློ་བཅོས་མ་མ་ཡིན་པས་བསྐུལ་ཏེ། རང་གི་གྲོགས་རྫོགས་བྱང་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཐེག་པ་ཆེན་པོ་བ་ཁོ་ནའི་རྒྱུད་ལ་ཡོད་པའི་སེམས་བསྐྱེད་ཟིག་གི་མྱིང་ང་ད། འོ་ད་བསམ་བློ་ཁྱད་པར་བ་ཟིག་གི་མྱིང་ང་ད་སེམས་བསྐྱེད་ཟེར་ནི་ཡིན་ནོ་གསུང་གི་ནི། ད་སེམས་བསྐྱེད་ཀྱི་ངོ་བོ་མདོར་བསྡུས་སུ་བཤད་ན་དེ་རེད། ད་འཛིན་གྲྭ་གོང་མ་ཚོ་ཙ་གི་ཙི་གི་རེ་སྔ་ན་ར་བཤད་གི་བསྡད་ནོ་དེ་རེད། དེ་མིན་ན་ར་དགེ་རྒན་རྣམ་པ་ཚོ་གི་ད་གཞུང་ར་དེ་ཚོ་ཁྲིད་གི་ཡོད་དུས་མང་ང་བཤད་ཡོད་ཀྱི། དེ་གི་སེམས་བསྐྱེད་ཀྱི་གོ་དོན་འདྲ་དེ་ཙ་གི་ཙི་གི་ར་གཞུང་ཆེན་མོ་ཚོའི་ནང་ནས་བསྡུས། ང་སྙན་ངག་གི་དེའི་ཟུར་འདེབས་ངག་རིག་སྒྱུ་འཕྲུལ་གྱི་གོས་ལྕག་ཅེས་བྱ་བ་དེའི་ནང་ར་ཙི་གི་བཤད་ཡོད། དེ་གི་ད་དེ་ལྟ་བུའི་སེམས་བསྐྱེད་དེ་གང་ཡོད་ནི་རེད་ཟེར་ན། ད་རྒྱས་པར་བཤད་རྒྱུ་ཡིན་ན། དེ་མངོན་རྟོགས་རྒྱན་འདྲ་དེ་ཚོ་ནས་གསུང་གོ་ནི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གོ་ནི། སེམས་བསྐྱེད་ཟེར་གོ་ནི་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་བློ་དེ། ཡང་དེའི་བར་ནས་ཨུ་ཚུགས་ད་སྐབས་ཀྱི་ཡིན་ན་བསླབ་པ་དང་མོ་ཡི་རྗེས་ཟེར། ད་སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཟེར་འཇོག་ར། དོན་གྱིས་ང་རང་གིས་སངས་རྒྱ་འཇོག་ད། དེའི་རྒྱུ་མཚན་གྱིས་དོན་གྱིས་ངི་རྒྱལ་ཁ་བླངས་འཇོག་གི་ཟེར། དེ་མོ་གི་གཡོ་སྒྱུ་གི་བསམ་བློ་ཡིན་ནི་མ་རེད་གོ། དངོས་གནས་དྲང་གནས་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་གོ་ནོ་མ། ངི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུའི་བསམ་བློ་རྩ་བ་ཉིད་ནས་འཛིན་གི་ཡོད་ནི་མ་རེད།